བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་དྲ་ཐོག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བསླབ་གཞི་བདུན་པའི་ནང་ལོགས་ལ་ཡ་ཨ་ནི་བྱ་ཚིག་ཐུན་མོང་བ་གསུམ་གྱི་སྐོར་ལ་མདོར་བསྡུས་ཅིག་ཞུ་གི་ཡིན། དེ་ཡང་ང་ཚོ་བསླབ་གཞི་དང་པོའི་སྐབས་ལ་ཨ་ནི་སྐད་ཡིག་གི་སྒྱུ་རྩལ་བཞི་ཡར་རྒྱས་གཏོང་ཕྱོགས་སྐོར་དང་། བསླབ་གཞི་གཉིས་པ་གི་སྐབས་ལ་ཨ་ནི་ང་ཚོ་ཚིག་གྲོགས་བཟོས་པའི་སྟེང་ནས་མིང་ཚིག་ཕྱུག་པོ་བཟོ་སྟངས་ཀྱི་སྐོར་དང་། བསླབ་གཞི་གསུམ་པའི་གི་སྐབས་ལ་ཁྱད་ཚིག་སྦྱངས་པའི་སྟེང་ནས་མིང་ཚིག་ཕྱུག་པོ་བཟོ་སྟངས་ཀྱི་སྐོར་དང་། བསླབ་གཞི་བཞི་པའི་གི་སྐབས་དེ་ལ་ཡིན་ན་ཁྱད་ཚིག་དེ་གས་དེ་ཏོག་ཙམ་ཅིག་མང་ཙམ་ཅིག་ག་འདྲ་སྦྱར་སྟངས་ཀྱི་སྐོར་དང་། ཨ་ནི་ཡང་ག་རེ་ཟེར་དགོས་རེད། དེའི་གཞུག་གུ་དུ་བ་ལ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། བསླབ་གཞི་ལྔ་པ་དེ་གས་ཀྱི་སྐབས་ལ་ཡིན་པ་ཡིན་ན་ང་ཚོ་ཁྱད་ཚིག་སྦྱར་བའི་སྟེང་ནས་ཚིག་གྲུབ་དེ་གས་དེ་རིང་རུ་ག་འདྲ་བཏང་དགོས་ཡོད་མེད་སྐོར་ལ་ང་ཚོ་ཞུས་པ་རེད། ཁ་སང་ང་ཚོ་བསླབ་གཞི་དྲུག་པའི་གི་སྐབས་དེ་ལ་ཡིན་ན་ག་རེ་ཞུས་པ་རེད་ཟེར་ན། སྤྱི་ཡོངས་ཀྱི་བྱ་ཚིག་གི་རྨང་གཞི་གི་ཤེས་བྱ་རོབ་ཙམ་ཅིག་ངོ་སྤྲོད་ཞུས་པ་རེད། ད་དེའི་ནང་ལོགས་ལ་གཙོ་ཆེ་ཤོས་ཅིག་ག་རེ་ཞུས་པ་རེད་ཟེར་དུས་ཙམ་པ་ལ། མིང་གཅིག་ལ་བྱ་ཚིག་མང་པོ་སྦྱར་ཡ་དང་། བྱ་ཚིག་གཅིག་ལ་ཡང་མིང་ཚིག་མང་པོ་སྦྱར་བའི་སྟེང་ནས་ཕྱུག་བཟོ་ཡ་གི་སྐོར་གྱི་གནས་ཚུལ་ཅིག་ང་ཚོ་ཞུས་པ་རེད་ལ། དེ་དང་མཉམ་དུ་ང་རང་ཚོ་དགོས་མཁོ་ཆེ་བའི་བྱ་ཚིག་300་ཙམ་ཅིག་མའི་ངོ་སྤྲོད་པ་མདོར་བསྡུས་ཀྱིས་ཞུས་པའི་སྟེང་ནས་ཨ་ནི་ང་རང་ཚོ་བྱ་ཚིག་ཐུན་མོང་བ་གསུམ་ངོ་སྤྲོད་འབུལ་ཚིག་ཅེས་ཞུས་པ་རེད། ད་ང་ཚོ་དེ་རིང་བསླབ་གཞི་བདུན་པའི་གི་སྐབས་དེ་ལ་ཡིན་ན་ང་ཚོ་བྱ་ཚིག་ཐུན་མོང་བ་གསུམ་དེ་ཡི་སྐོར་ལ་དམིགས་བསལ་གྱི་ཞིབ་ཚགས་སུ་བྱས་ནས་སྦྱོང་ཡག་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ངས་འདི་སློབ་ཚན་ཁྲིད་བཞག་པ་དེ་གས་དེ་གཟིགས་འདོད་ཡོད་པ་ཡིན་ན་ཕེ་སི་བུག་ནང་ལོགས་ལ་བེ་རི་རྒྱལ་སྲས་ཟེར་བྱས་ནས་བྲིས་པ་ཡིན་ན་པེ་ཇི་དེའི་བརྒྱུད་ནས་རག་གི་རེད་ལ། ཡུ་ཊུབ་ཀྱི་ནང་ལོགས་ལ་ཡིན་ན་བོད་ཡིག་སྦྱོང་སྟངས་ཟེར་བྱས་ནས་བོད་ཡིག་ནང་ལ་བྲིས་པ་ཡིན་ན་ཡང་རག་གི་རེད་ལ། ཡང་ཅིག་སོ་སོ་གི་ཆ་ཚང་ཅིག་འཚོལ་འདོད་ཡོད་པ་ཡིན་ན་བེ་རི་པི་རིན་སི་ཟེར་བྱས་ནས་བྲིས་པ་ཡིན་ན་རག་གི་རེད། དེའི་ཐོག་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་བྱ་ཚིག་ཐུན་མོང་བ་གསུམ་ཟེར་བསྡད་ཡ་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། ཁ་སང་ཉི་མ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད། གཅིག་དེ་རྒྱབ་ཟེར་ཡ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བཏང་ཟེར་ཡ་དེ་རེད། གསུམ་པ་དེ་ག་རེ་རེད་ཟེར་ན་བྱས་ཟེར་ཡ་དེ་རེད། རྒྱབ་བཏང་བྱས་གསུམ་གྱི་བྱ་ཚིག་དེ་ད་ག་ས་ག་ལ་བེད་སྤྱོད་ཡོད་བསྡད་ཡ་གི་བྱ་ཚིག་ཅིག་ཆགས་ཡོད་རེད། གང་ཡིན་ཞུས་པ་ཡིན་ན། ད་དང་པོ་ངས་ངོ་སྤྲོད་ཞུ་དགོས་ཅིག་རེད་པ། བྱ་ཚིག་ཟེར་ཡ་ཅིག་ཡོད་རེད་པ། དངོས་པོ་དེ་གི་གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག་ཅིག་ལ་ཡ་བྱ་ཚིག་ཟེར་གྱི་ཡོད་རེད་པ། དེ་འདྲ་བའི་གི་བྱ་ཚིག་དེ་ལ་ཡ་བོད་སྐད་ཀྱི་ནང་ལོགས་ལ་བྱ་ཚིག་ག་ཚོད་ཅིག་ཡོད་རེད། སྐད་ཡིག་གཞན་པའི་ནང་ལོགས་ལ་ག་ཚོད་ཅིག་ཡོད་རེད། ཁོ་གཉིས་གཤིབ་བསྡུར་ཅིག་བྱས་པ་ཡིན་ན། དཔེར་ན་དབྱིན་ཇི་གི་ནང་ལོགས་ལ་བྱ་ཚིག་ཁྲི་ཕྲག་མང་པོ་ཡོད་རེད། བོད་སྐད་ཀྱི་ནང་ལོགས་ལ་བྱ་ཚིག་དེ་འདྲའི་མང་པོ་གང་ཡང་ཡོད་མ་རེད། བྱ་ཚིག་ཆ་ཚང་ཅིག་ཡར་བསྡོམས་པ་ཡིན་ན་13400། དེ་ལས་ཡར་མང་ཙམ་བཏང་ནས་བརྡ་རྙིང་པ་དེ་གས་དེ་ཡར་བེད་སྤྱོད་བཏང་བྱས་ནས་ཕྱིན་པ་ཡིན་ན་བྱ་ཚིག་ག་ཚོད་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན་བྱ་ཚིག་15600་ཅིག་ཆགས་ཀྱི་ཡོད་ཀྱི་རེད། དེ་འདྲས་ཅིག་མ་གཏོགས་ཡོད་མ་རེད། དེ་འདྲས་ཡིན་པ་ཡིན་དུས་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་བྱ་ཚིག་དེ་གས་དེ་སྦྱངས་པ་ཡིན་ན་སྦྱང་བདེ་པོ་དང་། ཨ་ནི་གྲངས་ཀ་གི་ཆ་ནས་ཉུང་ཉུང་། སྦྱང་སྟངས་ཀྱི་ཆ་ནས་ཡང་སྟབས་བདེ་པོ་ཞེ་པོ་ཅིག་ཆགས་ནས་ང་རང་ཚོ་བོད་པའི་གི་བྱ་ཚིག་སྦྱང་ཡ་དེ་ཞེ་པོ་ཅིག་སྟབས་བདེ་པོ་ཆགས་ཀྱི་ཡོད་རེད། ད་བྱས་པ་ཡིན་ན་དེ་འདྲ་བའི་གི་བྱ་ཚིག་དེ་གི་ནང་ལོགས་ནས་ད་13400་ཅིག་ཡོད་པ་བྱས། ང་རང་ཚོ་སྤྱི་ཡོངས་ཀྱི་ད་ཅིག་རྒྱུན་ལྡན་གྱི་རྩོམ་ཡིག་གི་ནང་ལོགས་ལ་བེད་སྤྱོད་བྱས་ཡོད་པ་དེ་དེ་ཕལ་ཆེར་ཕལ་ཆེར་900་ཆགས་ཀྱི་ཡོད་ཀྱི་རེད། དེའི་ནང་ལོགས་ནས་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ཅིག་བོད་ཡིག་གི་སྤྱི་ཡོངས་ཀྱི་བེད་སྤྱོད་བཏང་ཡག་གི་དེའི་ནང་ལོགས་ལ་ཡིན་ན་བྱ་ཚིག་300་ཅིག་གི་འདང་བསྡད་མཁན་བཟོ་འདྲ་ཅིག་ཡོད་རེད། བྱས་པ་ཡིན་ན་ད་བྱ་ཚིག་300་ཅིག་གི་འདང་བསྡད་ཡ་ཡོད་པ་ཡིན་ན་ཨ་ནི་ག་འདྲས་བྱས་ནས་འདང་གི་ཡོད་རེད། ཨ་ནི་དེ་འདྲས་མང་པོ་གང་ཡང་དགོས་ཀྱི་ཡོད་མ་རེད་པས་ཟེར་ནས་ལབ་པ་ཡིན་ན། ང་ཚོ་འདང་བསྡད་ཡ་གི་རྒྱུ་མཚན་དེ་གཙོ་བོ་ཅིག་ག་རེ་ཐུག་གི་ཡོད་རེད་ཟེར་ན། ང་ཚོ་དེ་ལ་བྱ་ཚིག་མི་འདྲ་བ་གསུམ་ཅིག་ཡོད་རེད། དེ་གསུམ་དེ་བྱ་ཚིག་མང་པོ་ཞེ་པོ་ཅིག་གིས་གོ་ཆོད་པ་བྱས་ནས་འགྲོ་ཡ་ཡོད་རེད། འོ་འདུག་བྱས་ནས་འགྲོ་གི་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། རྒྱབ་ཟེར་ཡག་གི་ཚིག་འདི་ལ་བྱ་ཚིག་མང་པོ་ཞེ་པོ་ཅིག་གིས་ཕལ་ཆེར་500་600་ཅིག་གིས་བྱ་ཚིག་གོ་ཆོད་པ་བྱས་ནས་རྒྱབ་ཟེར་ཡ་དེ་འགྲོ་གི་ཡོད་རེད། དཔེར་ན། དཀའ་ལས་རྒྱབ། དཀྲུག་ཤིང་རྒྱབ། སྐད་རྒྱབ། བོད་སྐད་རྒྱབ། སྐད་ཅོར་རྒྱབ། བརྐོས་རྒྱབ་ཟེར་ད་ལྟ་འདི་ནང་ལ་དཔེ་མཚོན་ཞིག་འདུག་བ། དེ་གི་བཟོ་འདྲ་པོ་བྱས་ནས་རྒྱབ་ཞེས་པའི་གི་ཚིག་དེ། གུར་བརྒྱབ་པ། ཆར་པ་བརྒྱབ་པ། གངས་བརྒྱབ་པ། ས་ཡོམ་བརྒྱབ་པ་ཟེར་ཡག་གི་རྒྱབ་ཟེར་ཡག་གི་ཚིག་འདི། གུར་ཕུབ་པ་དང་། ཆར་པ་བབས་པ་དང་། རླུང་བུ་ལྡང་བ་དང་། ཁང་པ་བརྩིགས་པ་དང་། མཚན་རྟགས་བཀོད་པ་དང་། དེ་འདྲའི་གི་བྱ་ཚིག་མང་པོ་ཞེ་པོ་ཅིག་གི་ཚབ་དེ་ལ་ཡ་རྒྱབ་ཞེས་པ་དེ་བཏང་པ་ཡིན་ན། བེད་སྤྱོད་བཏང་པ་ཡིན་ན་ཨ་ནི་གོ་ཆོད་འགྲོ་གི་ཡོད་པ་ཡིན་ཙང་། ང་ཚོ་བོད་པའི་སྐད་ཀྱི་ནང་ལོགས་ལ་ཡ་བྱ་ཚིག་གི་ཐུན་མོང་བ་གསུམ་དེ་བྱ་ཚིག་མང་པོ་ཞེ་པོ་ཅིག་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། དེ་སྐད་ཆའི་གི་ནང་ལོགས་ལ་ཚབ་བྱེད་ཐུབ་ནས་འགྲོ་ཐུབ་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་། བྱ་ཚིག་ཐུན་མོང་བ་དེ་གས་ཀྱི་ཐོག་ནས་ང་ཚོ་བྱ་ཚིག་མང་པོ་ཞེ་པོ་ཅིག་ལ་ཡ་ལས་ཀ་མེད་མཁན་བཟོས་ཟེར་ན་ཡང་འགྲིག་གི་ཡོད་ན་མེད་ན། གང་ལྟར་མང་པོ་ཞེ་པོ་ཅིག་གི་གོ་ཆོད་མཁན་ཅིག་བཟོས་ཐུབ་ཀྱི་ཡོད་རེད། ང་ཚོ་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ད་དཔེར་ན་ཆ་བཞག་གི་ཡིན་ན་སློབ་སྦྱོང་ཟེར་ཡ་འདྲ་པོ་ཅིག་བཞག་གྲ་སྒྲིག་ཟེར་ཡ་འདྲ་པོ་ཅིག་བཞག་དེ་འདྲའི་འདྲ་པོ་ཅིག་གི་མིང་ཚིག་གཉིས་ཡོད་པ་ཡིན་ན། དེའི་གཞུག་གུ་དེ་ལ་སློབ་སྦྱོང་བྱས། གྲ་སྒྲིག་བྱས་ཟེར་ལམ་སང་འགྲོ་ཐུབ་འདུག་ཁྲུས་བྱས་བྱས་ནས་གང་ལྟར་སློབ་སྦྱོང་ཟེར་ཡ་དང་གྲ་སྒྲིག་ཟེར་ཡ་གཉིས་པོ་དེ་ལ་བཞག་པ་ཡིན་ན། བེད་སྤྱོད། སློབ་སྦྱོང་། གྲ་སྒྲིག་ཟེར་ནས་གསུམ་བཞག་བྱས་ནས་དེའི་གཞུག་གུ་དེ་ལ་བྱས་རེ་རེ་སྦྱར་བཞག་ན་ཁོ་བྱ་ཚིག་ཆགས་འགྲོ་གི་རེད། སློབ་སྦྱོང་བྱས། གྲ་སྒྲིག་བྱས། རེད་བ། བེད་སྤྱོད་བྱས་ཟེར་བྱས་ནས་ལབ་བཞག་པ་རེད། དངོས་གནས་བྱེད་ཀྱི་ཡིན་ན་བེད་སྤྱོད་བྱས་ཟེར་ནས་མ་ལབ་པ་བྱས་ནས་བེད་སྤྱད་པ་ལབ་དགོས་རེད། སྔོན་མ་གི་བྲིས་སྟངས་བྱེད་ཀྱི་ཡིན། ད་དེང་སང་ང་ཚོའི་སྐད་ཆ་གི་ནང་ལོགས་ལ་བེད་སྤྱོད་བྱས་པ། གྲ་སྒྲིག་བྱས་པ། སློབ་སྦྱོང་བྱས་པ། དགའ་བོ་བྱས་པ། རེད་བ། འདུག་སེ་བྱས་ནས་འགྲོ་བཞག་དུས་ཙམ་པ་ལ་ང་རང་ཚོའི་བོད་སྐད་ཀྱི་ནང་ལོགས་ལ་ཡ་བྱ་ཚིག་གི་རྣམ་གཞག་དེ་བྱས་དང་བརྒྱབ་དང་བཏང་གསུམ་གྱི་ཐོག་ནས་བྱ་ཚིག་མང་པོ་ཞེ་པོ་ཅིག་གི་གོ་ཆོད་ཐུབ་ཀྱི་ཡོད་རེད། དེ་ལ་དང་ཐོག་དེ་ལ་ང་རང་ཚོ་བོད་སྐད་སྦྱང་མཁན་རེད། བོད་ཡིག་དང་པོ་སྦྱང་མཁན་ཅིག་ཡིན་པ་ཡིན་ན། བཏང་དང་བརྒྱབ་དང་ཨ་ནི་ག་རེ་ཟེར་དགོས་རེད་པས་ནི་བྱས་གསུམ་པོ་དེ་བྱ་ཚིག་མང་པོ་ཞེ་པོ་ཅིག་གི་གོ་ཆོད་པ་བྱས་ནས་སྦྱང་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ནམ་ཞིག་ལ་བོད་སྐད་ཀྱི་ཐོག་ལ་རང་རྐྱ་འཕེར་བ་དང་ཚགས་ཚུད་པོ་ཞིག་སོ་སོ་གི་ཤེས་ཚར་བའི་གཞུག་གུ་དེ་ལ། དེ་ནས་གཞུག་གུ་དེ་ལ་བྱ་ཚིག་ངོ་མ་དེ་ག་རེ་ཡིན་མིན་རྩད་གཅོད་བྱེད་ཡ་དེ་གལ་ཆེན་པོ་རེད་མ་གཏོགས། འདི་ཙམ་ཅིག་གི་འདོད་པ་ཁེངས་བྱས་ནས་བསྡད་པ་ཡིན་ན་ཡང་དེ་ཡང་འགྲིག་ཡ་མེད་པ་ཅིག་རེད། ད་བྱས་པ་ཡིན་ན། དེ་རིང་ངས་ཁྱེད་རང་ཚོ་ལ་ཡ། བྱ་ཚིག་ཐུན་མོང་བ་གསུམ་དེ་ངས་ངོ་སྤྲོད་འབུལ་ཙམ་ཅིག་ཞུ་གི་ཡིན། དེ་ཞུས་པ་བྱས་པ་ལ་ཐོག་མར་བརྒྱབ་ནས་འགོ་བཙུགས་ཀྱི་ཡིན་ད། ང་ཚོ་མིང་ཚིག་བྱ་ཚིག་བརྒྱ་བརྒྱ་བརྒྱ་ཅིག་མ་གཏོགས་ཆ་ཚང་ཅིག་ཞུ་ཐུབ་ཡ་གལ་ཀུ་ཅིག་མི་འདུག་ད་ལྟ་འདི་གི་བརྒྱབ་དང་བྱས་དང་བཏང་གསུམ་གྱི་བྱ་ཚིག་མང་པོ་ཞེ་པོ་ཅིག་དེ་ང་རང་ཚོ་རྒན་ཆབ་མདོ་ཤེས་རབ་ལགས་ཀྱིས་ང་ལ་འདུག་སེ་བྱས་ནས་གནང་བྱུང་། དེ་ཡིན་ཙང་ཨ་ནི་ཐུགས་རྗེ་ཆེ་གནང་ཞུས་པ་དང་སྦྲགས་ནས་ཁོང་གིས་གནང་བཞག་པ་དེ་ཚོ་གི་ནང་ལོགས་ནས་རྒྱུན་གཏན་གྱི་བེད་སྤྱོད་ཆེ་བ་དེ་གས་དེ་ངས་རྒྱ་སེ་རྒྱ་སེ་ཅིག་ཡ་རུག་རུག་བྱས་ནས་རྣམ་པ་ཚོ་ལ་སྙན་སྒྲོན་ཞུ་གི་ཡིན། དང་པོ་དེ་དཀའ་ལས་བརྒྱབ་པ་ཟེར་གྱི་རེད་བ། དཀྲུག་ཤིང་བརྒྱབ་པ། སྐད་བརྒྱབ་པ། བོད་སྐད་བརྒྱབ་པ། ད་བོད་སྐད་ཟེར་ཡ་དེ་མཉམ་དུ་ལ་ད་བོད་སྐད་དབྱིན་སྐད་རྒྱ་སྐད་ཧིན་སྐད་ཟེར་ནས་འདྲ་མི་འདྲ་བེད་སྤྱོད་བྱེད་ཆོག་གི་རེད་བ། བོད་སྐད་བརྒྱབ་པ། དབྱིན་སྐད་བརྒྱབ་པ། རྒྱ་སྐད་བརྒྱབ་པ། སྐད་ཅོར་བརྒྱབ་པ། བརྐོས་བརྒྱབ་པ་ཟེར་བ། ད་དེ་ཚོ་གི་ནང་ལོགས་ནས་ཕལ་ཆེར་གཞན་པ་ཚང་མ་ཧ་གོ་ས་རེད། སྐད་ཅོར་བརྒྱབ་པ་ཟེར་དུས་ཙམ་པ་ལ་ང་ཚོ་སྐད་ཀྱི་ནང་ལོགས་ནས་ཀུ་ཅོ་བརྒྱབ་པ་ཅིག་ལ་ཡ་སྐད་ཅོར་བརྒྱབ་པ་ཟེར་གྱི་རེད་བ། བརྐོས་བརྒྱབ་པ་ཟེར་དུས་ཙམ་པ་ལ་ང་ཚོ་ཤིང་སྒང་ལ་ཡ་བརྐོས་བརྒྱབ་པ་ཟེར་ཡ་ཅིག་འོ་དེ་བྱས་ནས། ད་འདི་བརྐོས་ཟེར་ཡ་དེ་ང་དངོས་གནས་བྱེད་ཀྱི་ཡིན་ན་ང་ཚོ་བརྐོས་པ་རེད་ཟེར་ན་ལབ་ནས་འགྲིག་གི་ཡོད་རེད་དེ། བོད་སྐད་ཀྱི་ནང་ལོགས་ལ་ཉིས་བརྩེགས་ཉིས་བརྩེགས་ལབ་ཡ་དེ་ལ་ཞེ་པོ་ཅིག་གི་དང་དོད་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། བསྐོར་བ་དང་བསྐྱོད་པ་གཉིས་དོན་དག་གཅིག་པ་གཅིག་པ་འདྲ་བོ་ཅིག་འགྲོ་གི་ཡོད་རེད་དེ། བསྐོར་བསྐྱོད་ཟེར་ཡ་འདྲ་བོ་དང་། ཨ་ནི་ག་རེ་ཟེར་དགོས་རེད། འཐབ་པ་དང་འཛིང་པ་གཉིས་དོན་དག་གཅིག་པ་འདྲ་བོ་ཅིག་འགྲོ་གི་ཡོད་རེད་དེ། འཐབ་འཛིང་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། ག་འདྲ་འདྲ་བོ་ཞུ་དགོས་ས་རེད། དཔེར་ན་འདྲ་བོ་ཆ་བཞག་པ་ཡིན་ན། འཕེལ་བ་དང་རྒྱས་པ་གཉིས་དོན་དག་གཅིག་པ་འདྲ་བོ་རེད་དེ། འཕེལ་རྒྱས་ཟེར་ཡ་འདྲ་བོ། དར་བ་དང་རྒྱས་པ་གཉིས་དོན་དག་གཅིག་པ་རེད་དེ། དར་རྒྱས་ཟེར་ཡ་སོགས་འདྲ་བོ་བྱས་ནས་བོད་སྐད་ཀྱི་ནང་ལོགས་ལ་དེ་གས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཡ་གི་འབད་བརྩོན་བྱེད་ཀྱི་འདུག་ག་ད་དེ་གས་དེ་གཞུག་གུ་གཞུག་གུ་གི་གནས་ཚུལ་རེད་ཟེར་གྱི་འདུག་ང་ཚོ་དུས་འགྱུར་བྱུང་ཚར་བའི་གཞུག་གུ་ལ་ཨ་ནི་རྒྱ་མིའི་སྐད་ཀྱི་ཤན་ཤུགས་འདྲ་བོ་ཅིག་ཐེབས་བྱས་ནས་དེ་འདྲ་བྱུང་བ་རེད་ཟེར་ནས་ངས་ངོ་ཤེས་པ་ཁ་ཤས་ཤིག་གིས་དེ་འདྲ་ཟེར་གྱི། གང་ལྟར་ང་ཚོ་བརྐོས་བརྒྱབ་པ་ཟེར་ན་བརྐོས་པ་ལ་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་ལ་ཡང་བརྐོས་ཟེར་མཁན་དེ་མིང་ཚིག་བཟོས། ཨ་ནི་དེ་ལ་ཡང་བྱ་ཚིག་ལ་ཡང་བརྒྱབ་ཟེར་ནས་བརྐོས་བརྒྱབ་ཟེར་བྱས་ནས་འོ་དེ་གས་དེ་རེད། ལགས་སེ། དེ་གཞུག་གུ་དེ་ལ་རྐྱལ་བརྒྱབ་པ། ང་ཚོ་ཨིན་ཇི་སྐད་ཀྱི་སུའི་མིང་ཟེར་ཡ་རེད་པ། རྐྱལ་བརྒྱབ་པ། ཨ་ནི་ལྐོག་མདའ་བརྒྱབ་པ། མདའ་བརྒྱབ་པ། ལྐོག་ལབ་བརྒྱབ་པ། བརྒྱབ་ནས་ཁོ་ལ་རྒྱབ་ལ་སྐད་ཆ་བཤད་བསྡད་ཡ་དེ། རྒྱབ་བཤད་བརྒྱབ་པ། ལྐོག་ལབ་བརྒྱབ་པ། ཁ་དཀྲི་བརྒྱབ་པ། གཟན་ཡིན་ནའི་རེད། ཨ་ནི་ཁ་དཀྲི་ཡིན་ན་ཁ་དཀྲི་གོན་པ་ལ་ཡ་ཁ་དཀྲི་བརྒྱབ་པ་ཟེར་གྱི་རེད། ང་ཚོ་གཟན་གོན་ཡ་དེ་ཚོ་གཟན་ཁ་དཀྲི་བརྒྱབ་པ་ཟེར་གྱི་རེད། ཁ་མཆུ་བརྒྱབ་པ། ཁ་མཆུ་བཙུགས་པ་ལ་ཁ་མཆུ་བརྒྱབ་པ་ཟེར་གྱི་རེད་པ། འོ་དེ་ཟེར་གྱི་རེད། དེ་ནས་དེའི་གཞུག་གུ་དེ་ལ་ཁ་གཅོད་བརྒྱབ་པ། དེའི་གཞུག་གུ་དེ་ལ་སྣོན་པ་བརྒྱབ་པ། ཨ་ནི་ཁ་པར་བརྒྱབ་པ། ཁ་རྩོད་བརྒྱབ་པ། ཁ་བསླུས་བརྒྱབ་པ། ཁང་པ་བརྒྱབ་པ། འོ་དེ་ཟེར་གྱི་རེད་པ། འོ་དེ་གས་དེ་ཡོངས་སུ་རྫོགས་པ་ཡང་ང་ཚོ་ནམ་རྒྱུན་སྐད་ཆའི་ནང་ལོགས་ལ་བེད་སྤྱོད་ཡོད་བསྡད་པ་རྐྱང་རྐྱང་རེད། ཨ་ནི་དེའི་གཞུག་གུ་དེ་ལ་ཁབ་བརྒྱབ་པ། སྨན་པའི་སྨན་ཁང་ནང་ལ་ཡ་ཁབ་བརྒྱབ་པ། ཁྲུས་བརྒྱབ་པ། སོ་སོ་གཟུགས་པོ་ཁྲུས་བརྒྱབ་པ། ཨ་ནི་ཡང་འཁྱག་སྒམ་ནང་ལོགས་ལ་རྒྱུན་རིང་པོ་བཞག་པ་ཡིན་ན་ཆུ་དེ་གས་དེ་ལ་ག་རེ་བྱེད་ཀྱི་རེད་ཟེར་ན་འཁྱག་པ་བརྒྱབ་ཀྱི་རེད་པ། འཁྱག་པ་ཆགས་པ་ལ་འཁྱག་པ་བརྒྱབ་པ་ཟེར་གྱི་རེད། ཨ་ནི་ཁྲི་བརྒྱབ་པ། ཁྲི་གྲ་སྒྲིག་བྱས་པ་དེ་ལ་ཁྲི་བརྒྱབ་པ། བཞུགས་ཁྲི་བརྒྱབ་པ། ཨ་ནི་ཁོ་གཉིས་འཛིང་པ་དེ་ལ་ཡ་ག་རེ་ལབ་ཀྱི་རེད། འཁྲུག་པ་བརྒྱབ་ཤག་ཟེར་གྱི་རེད་པ། འཁྲུག་པ་བརྒྱབ་པ། འོ་ཡ། དེ་ནས་དེའི་གཞུག་གུ་དེ་ལ་འཁྲུག་པ་བརྒྱབ་པ་དང་གཞན་པ་ཚིག་གཞན་པ་ཅིག་ག་རེ་ཟེར་ན་འཛིང་མོ་བརྒྱབ་པ་ཟེར་གྱི་རེད་པ། འཛིང་མོ་བརྒྱབ་པ། ཨ་ནི་གངས་བརྒྱབ་པ། གངས་བབས་པ་ལ་གངས་བརྒྱབ་པ། གས་ཆག་པ་ལ་ཡ་གས་བརྒྱབ་པ། ཕྱགས་མ་བརྒྱབ་པ་ལ་ཕྱགས་མ་ཕྱགས་པ་ལ་ཨ་ནི་ཕྱགས་མ་བརྒྱབ་པ། གུར་ཕུབ་པ་ལ་ཡ་གུར་བརྒྱབ་པ། གོམ་པ་སྤོས་པ་ལ་ཡ་གོམ་པ་བརྒྱབ་པ། འོ་འདུག་སེ། ཨ་ནི་དགོན་པ་ཡར་བཞེངས་པ་དེ་ལ་ཡ་དགོན་པ་བརྒྱབ་པ། བགོ་བཤའ་ཡར་བགོས་པ་དེ་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན་བགོ་བཤའ་བརྒྱབ་པ། འགྲེལ་བཤད་བརྒྱབ་པ། ད་དེ་ནི་ནམ་རྒྱུན་ང་ཚོས་ལབ་ཀྱི་རེད་བ། འགྲེལ་བཤད་བརྒྱབ་པ། ཨ་ནི་གྱེན་ལོག་བརྒྱབ་པ། ཡར་ངོ་རྒོལ་བྱས་པ་ལ་ཡ་གྱེན་ལོག་བརྒྱབ་པ། ཨ་ནི་གཟུགས་པོའི་གི་འབྱུང་བཞི་འཁྲུགས་པའི་སྟེང་ནས་གློ་བརྒྱབ་པ། རེད་བ། ཨ་ནི་གློག་འདི་འདྲས་ལ་ལག་པ་འཆང་བ་ཡིན་ན་གློག་འཁྱུད་པ་ལ་ཡ་གློག་བརྒྱབ་པ་ཟེར་བ། འོ་དེ་གས་དེ་རེད། ཨ་ནི་རྒྱན་བཙུགས་བྱས་ནས་རྒྱན་བརྒྱབ་པ། ཡང་མིན་ན་སུ་མཁས་ཀྱི་འདུག་མཁས་ཀྱི་མི་འདུག་ཟེར་ནས་རྒྱན་བརྒྱབ་ཡ། སྒེའུ་ཁུང་ཕྱེ་བཞག་ཡོད་ན་སྒེའུ་ཁུང་ཚུར་བརྒྱབ་ཡ། ཨ་ནི་ཡང་ང་ཚོ་སྒོམ་རྒྱག་ཡ། ངལ་གསོ་རྒྱག་ཡ། སྔགས་རྒྱག་ཡ། སྒོ་ལྕགས་རྒྱག་ཡ། རེད་བ། འོ་དེ་ཚང་མ་བརྒྱབ་པ་རེད། ཨ་ནི་ཆང་ས་བརྒྱབ་པ། རེད་བ། དེ་ང་ཚོ་ནམ་རྒྱུན་བེད་སྤྱོད་བྱེད་ཀྱི་རེད་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་གཟུགས་པོ་གི་ད་ཅིག་གི་རྣམ་ཤེས་འཁྲུགས་པའི་སྟེང་ནས་ཆམ་པ་བརྒྱབ་པ། མགུལ་ཆམ་བཞེས་པ་ཟེར་གྱི་རེད་བ། བཞེས་ས་ན། ཆད་པ་ཨ་ནི་ཁྱེད་རང་ཉེས་ཆད་བཏང་བ་དེ་ལ་ཡ་ཆད་པ་བརྒྱབ་པ། ཆར་པ་བབས་པ་དེ་ལ་ཡ་ཆར་པ་བརྒྱབ་པ། ཆིག་ལབ་བརྒྱབ་པ་ཟེར་དུས་ཙམ་པ་ལ་སོ་སོ་གཅིག་པུ་སྐད་ཆ་བཤད་བསྡད་པ་དེ་ལ་ཡ་ཆིག་ལབ་བརྒྱབ་པ། ཨ་ནི་ཡང་རྐུ་མ་བརྒྱབ་པ་དང་ཇག་པ་བརྒྱབ་པ། དེ་ནི་དེའི་གཞུག་གུ་དེ་ལ་ཁྲོམ་ལ་ཕྱིན་བྱས་ཉོ་ཆ་བརྒྱབ་པ། ཡང་རྨ་དེ་ལ་ཡང་གཉན་ཁ་བརྒྱབ་པ། གཉིད་ཁུག་བསྡད་དུས་ཙམ་པ་ལ་སྐད་ཆ་བཤད་བསྡད་པ་དེ་ལ་གཉིད་ལབ་བརྒྱབ་པ། ཡང་དེ་ཕ་གི་དེ་ལ་གནད་འགག་ཆེན་པོ་དེ་འདྲ་ཡིན་ན་དེ་ལ་ཡང་རྟགས་བརྒྱབ་པ། དུག་ལོག་དེ་གས་དེ་ལྟེབ་རྩེག་བརྒྱབ་པ། ཡང་གཅིག་གནད་འགག་ཆེན་པོ་དེ་ནི་ཡིན་ན་ཨ་ནི་སོ་སོ་འབྲི་དེབ་ནང་ལ་ཡང་ཐོ་བརྒྱབ་པ། ཨ་ནི་ཡང་ཕ་གི་དེ་ལ་ཡང་གཅིག་མཐུད་ཁ་རྒྱག་དགོས་ཀྱི་ཡོད་ན་དེ་ལ་ཐོ་བ་བརྒྱབ་པ། ཨ་ནི་གནམ་ནས་མར་ཐོག་རྒྱག་ཡ། ཨ་ནི་ཐོག་བརྩེགས་གཅིག་མ་གཏོགས་མེད་པ་ཡིན་ན་དེའི་སྒང་ལ་ཐོག་བརྩེགས་གཅིག་བརྒྱབ་པ། ཐོག་བརྩེགས་བརྒྱབ་པ། འདར་སིག་བརྒྱབ་པ། ཡང་གདམ་ཁ་བརྒྱབ་པ། མདུད་པ་དེ་གས་དེ་ལ་མདུད་པ་བརྒྱབ་པ། རེད་བ། ཨ་ནི་ཡང་ཕ་གི་ནས་ཚིག་གཅིག་ཡོང་འདི་ནས་ཚིག་གཅིག་ཡོང་བྱས་ནས་རྡུང་ཁ་བརྒྱབ་པ། ཨ་ནི་སྡུག་སྐད་བརྒྱབ་པ། སྡུག་སྒོམ་བརྒྱབ་པ། རེད་བ། སྒོམ་བརྒྱབ་པ། སྡུག་སྒོམ་བརྒྱབ་པ། སྡུག་རུས་བརྒྱབ་པ། དཀའ་ལས་བརྒྱབ་པ་ཟེར་ཡ་ཅིག་རེད་བ། དཀའ་ལས་བརྒྱབ་ཡ་དེ་ལ་ཡ་སྡུག་རུས་བརྒྱབ་པ། སྡུག་ཤི་བརྒྱབ་པ་ཟེར་ད་ང་ཚོ་ཚིག་ཚོ་སྡུག་པ་ཅིག་ལ་ང་མི་ཕ་གི་དེ་སྤུ་གུ་མི་དེ་ད་སྡུག་ཤི་བརྒྱབ་པ་ཤོག་ཟེར་ཡ་གི་སྡུག་ཤི་བརྒྱབ་པ། ཡང་ཅིག་ང་ཚོ་འགྲོ་འགྲོ་བྱེད་ཀྱི་ཡོད་ན་ཅ་ལག་དེ་བསྡུ་གསོག་བརྒྱབ་པ་རེད་བ། འོ་ཡ། ཨ་ནི་བསྡུ་ཆ་བརྒྱབ་པ། སུ་པེ་ཤ་ཡར་བསྡུས་པ་དེ་ལ་བསྡུ་ཆ་བརྒྱབ་པ། ཨ་ནི་སྡོམ་བརྒྱབ་པ། ཨ་ནི་དེ་གའི་ཕ་གི་དེ་ལ་རླུང་བཏང་དགོས་ཡོད་ན་དེ་ལ་ཕུ་བརྒྱབ་པ། ཨ་ནི་ཡང་ཅིག་ཟླ་བ་ཟླ་བ་གི་དུས་ཚོད་ཚང་ཡོང་དུས་ཙམ་པ་ལ་གཞུང་ནས་མར་ཕོགས་བརྒྱབ་པ། ཤུགས་བརྒྱབ་ཡ། ཨ་ནི་ཡང་ཅིག་ཤོ་དང་པ་ར་བརྒྱབ་ཡ། མ་ཅང་བརྒྱབ་ཡ། ཨེ་འདྲ་ཡོང་གི་རེད་བ། ཨ་ནི་སོ་སོ་གི་ཡིག་ཆ་གི་ཐོག་ལ་ཡ་ས་ཡིག་བརྒྱབ་པ། ས་རྟགས་བརྒྱབ་པ། ས་འགུལ་བརྒྱབ་པ། ས་ཡོམ་བརྒྱབ་པ་ཟེར་གི་རེད་བ། ས་འགུལ་བརྒྱབ་པ། ས་ཡོམ་བརྒྱབ་པ། སེན་འབྲད་བརྒྱབ་པ། སེན་མོ་གི་བ་བྲད་བྱས་ནས་སེན་འབྲད་བརྒྱབ་པ། སེན་མོ་གི་བཏོག་བྱས་ནས་སེན་བཏོག་བརྒྱབ་པ། རེད་བ། འོ་ཡ། ཨ་ནི་ཡང་གཅིག་གི་དེ་བ་ལ་གྲང་མོ་ཞེ་པོ་ཆགས་ཡོང་དུས་ལག་པ་སྒང་ལ་ཡ་སེར་ཀ་བརྒྱབ་པ། ཨ་ནི་སེར་བ་གནམ་ནས་མར་སེར་བ་བརྒྱབ་པ། ཡང་ཁ་ཤས་ལ་སོ་བརྒྱབ་པ། ཡང་ན་ཡང་དེའི་བར་དུ་དེ་ལ་ཏྲེ་ཏྲེ་བཏང་པ་དེ་ལ་ཡིན་ན་སེར་ལས་བརྒྱབ་པ། དེ་ལ་ཡང་ལྷོང་བ་ལ་ཡང་ལྷོང་མོ་བརྒྱབ་པ། ཕ་གི་དེ་ལ་ཡང་ཕན་ཡག་གི་ཚིག་ལབ་པ་དེ་ལ་བསླབ་བྱ་བརྒྱབ་པ་ཟེར་བ། འོ་དེ་འདྲ་བྱས་ནས་དེའི་གཞུག་གུ་དེ་ལ་ཧབ་ཆ་བརྒྱབ་པ། ཨ་ནི་ཡང་གཅིག་ཅ་ལག་དེ་རག་ཡག་གི་ཆེད་དུ་ཧབ་ཐོབ་རྒྱག་ཡ། ཡང་མཚམས་མཚམས་ཧམ་པ་ཆེན་པོའི་ཐོག་ནས་ཧམ་པ་བརྒྱབ་པ། ཨ་ནི་ཡང་གཅིག་རས་དེ་ཡོད་ན་དེ་སྒང་ལ་ལྷན་པ་བརྒྱབ་པ། ཨ་ནི་ལྷམ་ནང་ལོགས་ལ་ལྷམ་ཚང་བརྒྱབ་པ། དེ་ལ་ཡ་སྐད་བཏང་སོང་ན་དེ་ལ་ཨ་ལན་བརྒྱབ་པ། འོ་དེ་བྱས། ཨ་ནི་དེའི་སྒང་ལ་ཡ་ཨ་ལོག་བརྒྱབ་པ། ང་ཚོ་ཨ་ལོག་བརྒྱབ་ཟེར་གྱི་རེད་པ། ཨ་ལོག་བརྒྱབ་པ་དང་ཡང་རྩིག་བརྒྱབ་པ་དང་ཨབ་བརྒྱབ་པ་དང་ཨ་པོ་བརྒྱབ་པ། ཁང་པ་བརྒྱབ་པ་ལ་ཨ་པོ་བརྒྱབ་པ་དང་ཨ་ལེ་བརྒྱབ་པ་དང་ཨར་འདམ་བརྒྱབ་པ་ཟེར་བྱས་ནས། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་བརྒྱབ་པ་གི་དཔེ་མཚོན་རེད། དེ་གས་དེ་ངས་ག་ཚོད་ནས་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ད་ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་སྤུ་གུ་དེ་གི་དང་པོ་དང་པོ་བོད་སྐད་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་བོད་པ་ཞེ་དྲག་མང་པོ་མེད་ས་དེ་ལ་ཡ་བྱ་ཚིག་མང་པོ་ཅིག་བསླབ་དགོས་ཡོད་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་པ། དེ་འདྲས་ཡོད་པ་ཡིན་དུས་སྐབས་ལ་དེ་དུས་བརྒྱབ་ཟེར་དེ་བསླབ་བཞག་པ་ཡིན་ན་ནི་ཆ་ཚང་ལ་ཡོད་རེད་པ། རྩིག་བརྒྱབ། གོམ་པ་བརྒྱབ། ཨ་ནི་ས་ཡིག་བརྒྱབ། ཆར་པ་བརྒྱབ། གུར་བརྒྱབ། ག་རེ་ཟེར་དགོས་རེད། དེ་གས་དེ་ཡོངས་སུ་རྫོགས་པ་དེ་ལབ་བཞག་པ་ཡིན་ན། ཨ་ནི་བྱེད་སྟངས་བོད་སྐད་ནི་རེད་ནི་རེད་བསྡད་ཡོད་རེད། དེ་གས་དེ་ཁ་སྐད་ཀྱི་ནང་ལོགས་ལ་བེད་སྤྱོད་བཏང་ནི་བཏང་ཐུབ་ཀྱི་ཡོད་རེད། དེ་བཏང་ཐུབ་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་དེ་གས་དེ་དང་པོ་ནས་བསླབ་བཞག་པ་ཡིན་ན་ཨ་ནི་ཡང་སྦྱང་བདེ་བ་ཡོང་གི་རེད་པ། འོ་དེ་བྱས་ནས་ཞུ་གི་ཡོད། ཨ་ནི་རྗེས་མ་ནམ་ཞིག་ལ་ཡ་བོད་ཡིག་ཚད་ལྡན་ཞིག་ཆགས་སོང་ན་ད་ཨ་ནི་ཁོ་རང་གི་ཚིག་ངོ་མ་དེ་གས་དེ་བེད་སྤྱོད་བཏང་ཡ་ཡོང་གི་རེད་པ། ཁ་སྐད་ཀྱི་ནང་ལོགས་ལ་འདི་གས་དེ་བྲིས་བསྡད་ཡོད་རེད་པ། དེ་བྲིས་བསྡད་ཡོད་ཡིན་ཙང་དེ་གས་དེ་ལ་ཐུགས་སྣང་གནང་ན་ཡག་པོ་ཡོད་རེད། འོ་ད་དུང་གཅིག་ལྷག་བཞག་དེ་ཨུ་ཚུགས་བརྒྱབ་པ་དང་ཨོ་ངར་བརྒྱབ་པ་དང་ཨོ་རེ་བརྒྱབ་པ་ཟེར་བྱས་ནས་ད་གང་ཅི་བརྒྱབ་པ་དེ་དེ་གས་དེ་གི་ཚར་བ་ཅིག་ཞུ་གི་ཡིན། ད་དེ་གཞུག་གུ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ང་ཚོ་བཏང་ཟེར་དེ་རེད་པ། བཏང་དང་གཏོང་ཟེར་བརྗོད་རེད་པ། ད་འདི་ད་མ་འོངས་པ་དང་འདས་པ་གི་ཁྱད་པར་རེད་པ། ཨ་ནི་བཀའ་བཏང་བ། བཀའ་བཀྱོན་བཏང་བ། རྒན་ལགས་ཀྱིས་བཀའ་བཀྱོན་གནང་ཟེར་གྱི་རེད་པ། བཀའ་བཀྱོན་བཏང་བ། རྐྱེན་ལམ་དུ་བཏང་བ། བསད་པ་ལ་རྐྱེན་ལམ་དུ་བཏང་བ་ཟེར་གྱི་རེད་པ། ཨ་ནི་ལྐོག་གསོད་བཏང་བ། སྐད་བཏང་བ། རྐྱང་ལང་བཏང་བ་ཟེར་གྱི་རེད་པ། ཁ་ཤས་ཀྱིས་རྐྱང་ལང་ཟེར་གྱི་རེད། ཁ་ཤས་ཀྱིས་གཅེན་ལང་ཟེར་གྱི་རེད། ག་འོ་ཅ་ནི་མི་ཅི་ས་ཅེ། འོ་འདུག་སེ་རེད། ཨ་ནི་སྐྲག་བཅིངས་བཏང་བ། བཅིངས་པ་བཏང་བ་ཟེར་ཡ་རེད། སྐྲག་པ་བཏང་བ་ཟེར་ཡ་རེད། སྐྲག་བཅིངས་བཏང་བ། ཨ་ནི་སྐུ་ཚབ་བཏང་བ། རྐུན་མ་བཏང་བ། སྐྱིད་པོ་བཏང་བ། སྐྱིད་སྐྱིད་བཏང་བ། སྐྱེད་ཀ་བཏང་བ་ཟེར་གྱི་རེད་པ། ང་ཚོ་དེང་སང་ཡིན་ན་ཅིག་དབྱར་སྐྱིད་བཏང་བ་ཟེར་གྱི་འདུག་པ། འོ་དེ་ཟེར་ཡ་འདྲ་ཅིག་འོ་ནི་ཨ་ནི་ཁ་བཏང་བ། རྒྱབ་ལོགས་ལ་ཡ་རྒྱབ་བཤད་རྒྱབ་དེ་ཡ་ཁ་བཏང་བ། ཁ་དར་བཏང་ཡ། ཨ་ནི་ཁྱེད་རང་ལ་ཡ་ངས་དེ་རིང་ཁ་ལག་ཞིག་བཏང་གི་ཡིན། ཁ་པར་བཏང་ཡ། ཁ་རྡུང་བཏང་ཡ། ཁ་བྲལ་བཏང་ཡ། ཨ་ནི་ད་ག་ནང་བཞིན་གྱི་ཁང་གླ་བཏང་བ། ཁྱུར་མིད་བཏང་བ། མ། སོ་མ་བརྒྱབ་པའི་ཐོག་ནས་མར་ཁྱུར་མིད་བཏང་བཞག་ཡ། ཨ་ནི་འཁྲུངས་སྐར་བཏང་ཡ། ང་ཚོ་དེང་སང་འཁྲུངས་སྐར་ཁོ་ཡི་སྐྱེས་སྐར་བཏང་བ་ཡིན། ཨ་ནི་གང་བཏང་སོང་ཟེར་ཡ་འདྲ། གུ་ཡངས་བཏང་བ་དང་ཉེས་ཆད་བཏང་བ། རེད་བ། ཨ་ནི་དེ་གཞུག་གུ་དེ་ལ་ཉེས་རྡུང་བཏང་བ། ཨ་ནི་བརྟག་དཔྱད་བཏང་ཡ། ཏུ་རི་བཏང་ཡ། ཐུབ་ཚོད་བཏང་ཡ། འཐུས་ཤོར་བཏང་ཡ། དུ་བ་བཏང་ཡ། བསང་བཏང་ཟེར་གྱི་རེད་བ། བསང་སྤོས་སྤར་བྱས་ནས་བསང་བཏང་བ་ཟེར་གྱི་རེད་བ། དྲིལ་བརྡ་བཏང་བ། དྲིལ་བུ་བཏང་བ། སྡུག་པོ་བཏང་བ། ན་ཟུག་བཏང་བ། གནོད་པ་བཏང་བ། སྣང་བ་བཏང་ཡ། ཕོ་ཉ་བཏང་ཡ། མེ་སེན་ཇར་ཟེར་གྱི་རེད་བ། ཕོ་ཉ་བཏང་ཡ། འཕེལ་རྒྱས་བཏང་ཡ། ཕུར་བུ་བཏང་ཡ། འཕུར་མཉེད་བཏང་ཡ། ཨ་ནི་ཕྱི་ལོགས་ལ་བཏང་ཡ། ཕྱི་བཤོལ་བཏང་ཡ། ཨ་ནི་ང་ཚོ་གཅིག་གི་བྱ་བ་ལམ་འགྲོ་ཡོང་ཡ་ཆེད་དུ་སྲུང་མ་ཁག་ལ་ཡ་འཕྲིན་བཅོལ་བཏང་ཡ། ཨ་ནི་འཕྲིན་ཐུང་བཏང་ཡ། མེ་སེ་ཇི་བཏང་ཡ། ཨ་ནི་འཕྲིན་ཡིག་གཏོང་ཡ། འཕྲོ་བརླག་བཏང་ཡ། བག་མ་བཏང་ཡ། ཨ་ནི་ག་རེ་ཟེར་དགོས་རེད། མག་པ་བཏང་ཡ། མནའ་མ་བཏང་ཡ། དེ་གས་དེ་ཡོངས་སུ་རྫོགས་པ་བཏང་རེད་དོ། འོ་དེ་གས་དེ་རེད་ཤག་གནས་ལ་བཏང་ཡ། བང་ཆེན་བཏང་ཡ། བར་ཆད་བཏང་ཡ། དུང་ཆེན་བཏང་ཡ། བོགས་མ་བཏང་ཡ། དབུགས་བཏང་ཡ། དེ་གས་དེ་རེད། ཨ་ནི་དབུགས་རིང་བཏང་ཡ། ཕུར་བུ་བཏང་ཡ། དབྱར་སྐྱིད་བཏང་ཡ། བློས་བཏང་ཡ། བུ་ལོན་བཏང་ཡ། སྦྱིན་པ་བཏང་ཡ། རེད་པ། དེ་གས་དེ་ནམ་རྒྱུན་ད་སྤུ་གུ་ལ་དེ་འདྲའི་རེ་ལབ་ཡ་རེད། ཨ་ནི་སྦྱིན་པ་བཏང་ཡ། ཟས་སྦྱིན་བཏང་ཡ། མ་རྩ་བཏང་ཡ། མང་དུ་བཏང་ཡ། ཡར་ཟ་ཡ། མར་བཏང་ཡ། མིག་ཆུ་བཏང་ཡ། རེད་པ། འོ་དེ་གས་དེ་རེད། མེ་བཏང་ཡ། དམག་དུང་བཏང་ཡ། དམག་མདའ་བཏང་ཡ། དམག་མི་བཏང་ཡ། དམག་ལ་བཏང་ཡ། མཐོ་བོ་ནས་དམའ་རུ་མར་བཏང་ཡ། དམའ་རུ་བཏང་ཡ། འོ་དེ་རེད། ཨ་ནི་ད་ག་ནང་བཞིན་གྱི་གཅིག་འཛིང་བྱས་ནས་ཁོ་ལ་གཟུགས་པོ་ལ་ཡ་རྨས་སྐྱོན་བཏང་ཡ། ཡང་མི་དེ་ལ་བསྟོད་ར་བཏང་ཡ་དང་སྨད་ར་བཏང་ཡ། སྨན་བཏང་ཡ། རིལ་བུ་བཏང་ཡ། ལུས་བཤེར་བཏང་ཡ། གཞས་བཏང་ཡ། ཨ་ནི་དེ་གཞུག་གུ་དེ་ལ་ཆུ་བཤལ་བཏང་ཡ། སྐྱུག་སྨན་བཏང་ཡ། ཨ་ནི་ག་རེ་ཟེར་དགོས་རེད། སྨྱོ་འཕྲིན་བཏང་ཡ། ཨ་ནི་རྨེག་མེད་བཏང་ཡ། འགྲེང་བུ་ཡིན་ས། རྨེག་མེད་བཏང་ཡ། རྩ་མེད་བཏང་ཡ་ཟེར་བ་རེད་པ། བཙོན་པ་བཏང་ཡ། ཨ་ནི་བཙན་གཡེམ་བཏང་ཡ་རེད་པ། ཁོ་ངས་ཁྱེད་རང་རྩ་མེད་བཏང་བཞག་དགོས་ཟེར་གི་རེད་པ། རྩ་མེད་བཏང་ཡ་ཟེར་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། རྩ་བྲལ་བཏང་ཡ། རྩད་གཅོད་བཏང་ཡ། རྩི་བཏང་ཡ། ཁང་པའི་ནང་ལ་རྩི་བཏང་ཡ། རྩི་བྱུག་ཟེར་གི་རེད་པ། རྩི་བཏང་ཡ་ཟེར་གི་བ་རེད། རྩོད་རྒྱུགས་བཏང་ཡ། རྒྱུགས་སྤྲོད་བཏང་ཡ། ཚགས་དམ་པོ་བཏང་ཡ། སྒྲིག་འཛུགས་དམ་དུ་བཏང་ཡ། འོ་ཡ། དེ་གས་དེ་ད་ང་ཚོ་བེད་སྤྱོད་ཞེ་པོ་ཡོད་བསྡད་པ་རྐྱང་རྐྱང་རེད་པ། ཚགས་ཚུད་དུ་བཏང་ཡ། ངས་ཚབ་བཏང་ཡ། ཚེ་ཐར་བཏང་ཡ། མཚོན་བཏང་ཡ། ཚོགས་གཏམ་བཏང་ཡ། གླུ་བཏང་ཡ། གླུ་དང་གཞས་དེ་འདྲ་གཅིག་པ་རེད་པ། གཞས་བཏང་ཡ། གླུ་བཏང་ཡ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བཏང་དང་འབྲེལ་བ་ཡོད་པའི་བྱ་ཚིག་དེ་གས་དེ་ཆགས་ཀྱི་ཡོད་རེད། ད་དེ་གས་དེ་ངས་ཕར་ཧ་ལམ་ཧ་ལམ་ཅིག་མར་ཀློག་བཞག་ཡ་བཟོ་འདྲ་ཅིག་མ་གཏོགས་འགྲེལ་བཤད་ཞེ་དྲག་ཞུ་དགོས་མི་དགོས་ངེས་ཅང་ཅང་རེད། མང་ཆེ་ཤོས་དེ་ཚིག་ཧ་གོ་ངེས་རེད། དེ་གས་དེ་སོ་སོའི་སྤུ་གུ་ལ་ཡིན་ནའི་རེད། སློབ་ཕྲུག་ལ་ཡིན་ནའི་རེད། ཆུང་ཆུང་སྐབས་ལ་དེ་གས་དེ་བསླབ་བཞག་པ་ཡིན་ན། ཨ་ནི་དྲང་པོ་བཤད་ན་བྱ་ཚིག་མང་པོ་ཞེ་པོ་ཅིག་གི་ཚོན་བྱུག་ཟེར་ཡ་འདྲ་པོ་དང་། ཨ་ནི་ག་རེ་ཟེར་དགོས་རེད། གླུ་ལེན་ཟེར་ཡ་འདྲ་པོ་དང་། དེ་གས་དེ་མ་ཤེས་པ་ཡིན་ན་ཡང་རེད་བ། ཨ་ནི་སྲོག་བསླུ་ཟེར་ཡ་འདྲ་པོ། ཚེ་ཐར་བཏང་ཟེར་ཡ་དེ་ལ་སྲོག་བསླུ་བ་ཟེར་ཡ་འདྲ་པོ་དེ་འདྲའི་ལབ་མ་ཤེས་ན་ཡང་འདྲ། ཚོན་བྱུག་ཟེར་ཡ་དེ་ལབ་མ་ཤེས་ན་ཡང་འདྲ། གླུ་ལེན་ཟེར་ཡ་དེ་ལབ་མ་ཤེས་ན་ཡང་འདྲ། ཡིན་ན་ཡང་ག་རེ་གི་ཐོག་ནས་གོ་ཆོད་ཐུབ་ཀྱི་རེད་ཟེར་ན། གླུ་ལེན་ལབ་ཡ་དེ་ལབ་མ་ཤེས་ན་གླུ་བཏང་འགྲིག་གི་ཡོད་རེད། ཚོན་བྱུག་ལབ་ཡ་དེ་ལབ་མ་ཤེས་ན་ཚོན་བཏང་ལབ་ན་འགྲིག་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སྲོག་བསླུ་བ་ལབ་ཡ་དེ་ལབ་མ་ཤེས་ན་ཚེ་ཐར་བཏང་ལབ་ན་འགྲིག་གི་ཡོད་རེད། བྱས་ཙང་ཚེ་ཐར་བཏང་། ཚོན་བཏང་། གླུ་བཏང་ལབ་བཞག་ན། གཅིག་བོད་སྐད་ནི་རེད་དེ་ཡོད་རེད། ཚད་གཞི་མཐོ་མ་མཐོ་ཡི་སྐད་ཆ་རེད། ད་ལྟ་དེ་ཚད་གཞི་མཐོ་པོ་གང་ཡང་མ་རེད་དེ། ཡིན་ནའི་བེད་སྤྱོད་ཆེན་པོ་ཡོད་རེད་པ། དེ་འདྲས་བྱས་ནས་བསླབ་ན་ཡང་འགྲིག་ཐུགས་གལ་ཆེན་པོ་རེད། ད་དེ་གས་མཐའ་མ་དེ་ག་རེ་རེད་ཟེར་དུས་བྱས་ཟེར་ཡ་དེ་རེད། ད་བྱས་ཟེར་ཡ་དེ་ཡང་བོད་སྐད་ནང་ལོགས་ལ་བེད་སྤྱོད་ཆེན་པོ་ཞེ་པོ་ཅིག་བྱེད་དགོས་ཡ་གི་བྱ་ཚིག་ཅིག་ཆགས་ཀྱི་ཡོད་རེད། དེ་ན་གཙང་མ་བྱས། ཞོགས་པ་ཡར་ལངས་ནས་ཁ་འདོན་བྱས། ཉིན་ལྟར་ཨ་ནི་ཁྲུས་བྱས་པ། ཨ་ནི་ཡར་ལྟ་བྱས་པ། ཁ་མིག་ཡར་ལྟ་བྱས་པ། མར་ལྟ་བྱས་པ། སློབ་ཁྲིད་བྱས་པ། དགའ་བོ་བྱས་པ། དོ་སྣང་བྱས་པ། སྤྱང་པོ་བྱས་པ། སེམས་ཁུར་བྱས་པ། བྱམས་པོ་བྱས་པ། སྙིང་རྗེ་བྱས་པ། རེད་པ། ཁོང་ཁྲོ་བྱས་པ། གཙང་མ་བྱས་པ། ཁ་འདོན། འོ་འདི་ཕྱིན་ཚར་སོང་། འོ་ཡ། དེ་གཞུག་གུ་དེ་ལ་སློབ་སྦྱོང་བྱས་པ། དཔེ་ཁྲིད་བྱས་པ། སློབ་ཁྲིད་བྱས་པ། གསང་བ་བྱས་པ། གཙང་སྦྲ་བྱས་པ། གུས་ཞབས་བྱས་པ། གོ་སྒྲིག་བྱས་པ། ཨ་ནི་ཐེར་འདོན་བྱས་པ། ཕ་གི་གཅིག་ནི་སྟོན་ཡ་ཉེས་འཛུགས་བྱས་པ། ར་སྤྲོད་བྱས་པ། སྐད་སྒྱུར་བྱས་པ། དགེ་རྒན་བྱས་པ། མཐུན་པོ་བྱས་པ། སློབ་སྤྱི་བྱས་པ། ལས་བྱེད་བྱས་པ། གཞུང་ཞབས་བྱས་པ། ད་དེ་གའི་ཡོངས་སུ་རྫོགས་པ་དེ་གི་ད་ལས་གནས་ཡོངས་སུ་རྫོགས་པ་དེ་ནང་ལ་མིང་ནང་བཅུག་བཞག་འགྲིག་གི་རེད། རྩིས་པ་བྱས་པ་དང་གཉེར་པ་བྱས་པ་དང་དགེ་བསྐོས་བྱས་པ་དང་ཕྱག་མཛོད་བྱས་པ་ཟེར་ཡ་དང་ཆ་ཚང་བཅུག་ཡ་རེད། ཨ་ནི་ཕེབས་བསུ་བྱས་པ། གྲྭ་པ་བྱས་པ། བཙུན་མ་བྱས་པ། སྐྱ་བོ་བྱས་པ། རེད་བ། དཔོན་པོ་བྱས་པ། སྨན་པ་བྱས་པ། ལྐོག་ཟ་བྱས་པ། དགའ་བོ་བྱས་པ། བརྩི་བཀུར་བྱས་པ། སྐྱིད་པོ་བྱས་པ། ཨ་ནི། ཡག་པོ་བྱས་པ་ལ་བཟང་པོ་བྱས་པ། ཉམ་ཆུང་བྱས་པ། ཡ་རབས་བྱས་པ། མ་རབས་བྱས་པ། རེ་བ་བྱས་པ། ཆོས་བྱས་པ། རེད་བ། ཨ་ནི་དེ་གཞུག་གུ་དེ་ལ་གསལ་བསྒྲགས་བྱས་པ། བཟའ་ཚང་བྱས་པ། ཁོ་གཉིས་བཟའ་ཚང་བྱས་བྱས་རྒྱུན་རིང་པོ་ཕྱིན་པ་རེད། པར་སྐྲུན་བྱས་པ། དེབ་པར་སྐྲུན་བྱས་པ། ཁང་པ་འཛུགས་སྐྲུན་བྱས་པ། ཕ་གིའི་ཞིག་བསྡད་ཡོད་ན་ཉམས་གསོ་བྱེད་ཡ། ཞིག་གསོ་བྱས་པ། རེད་བ། མཐུན་སྒྲིལ་བྱས་པ། ཆིག་སྒྲིལ་བྱས་པ། སྡིག་པ་བྱས་པ་དང་དགེ་བ་བྱས་པ། ཕ་གི་དེ་ལ་འགྲིག་པ་དེ་ལ་སྒྲིག་གཤོམ་བྱས་པ། ཨ་ནི་ལས་ཀ་ཅ་ལག་དེ་ཡིན་ན་བེད་སྤྱོད་བྱས་པ། བཀོལ་སྤྱོད་བྱས་པ། བརྙས་བཅོས་བྱས་པ། མཐོང་ཆུང་བྱས་པ། ཁྱད་གསོད་བྱས་པ། སྨན་བཅོས་བྱས་པ། རོགས་པ་བྱས་པ་དེ། དེ་ཚོ་ཚང་མ་བྱས་པ་གི་ཐོག་ནས་འདོད་དོ། ཕན་པ་བྱས་པ། ཕན་ཐོགས་བྱས་པ། གནོད་པ་བྱས་པ། ཁྲིམས་འགལ་བྱས་པ། བཙན་གཡེམ་བྱས་པ། བཟོ་བཅོས་བྱས་པ། རེད་བ། གསར་གཏོད་བྱས་པ། ངོ་དགའ་བྱས་པ། རེད་བ། ངོ་སྲུང་བྱས་པ། འཁྲུག་འཛིང་བྱས་པ། དམག་འཁྲུག་བྱས་པ། འཁྲབ་སྟོན་བྱས་པ། ཨ་ནི་དེ་གཞུག་གུ་དེ་ལ་འཚང་ཁ་བྱས་པ། གཏམ་བཤད་བྱས་པ། སྦྱོང་བརྡར་བྱས་པ། དམག་སྦྱོང་བྱས་པ། རང་སྦྱོང་བྱས་པ། ལུས་སྦྱོང་བྱས་པ། ཇུས་གཏོགས་བྱས་པ། ཐེ་ཚོམ་བྱས་པ། ཐེ་གཏོགས་བྱས་པ། དྲན་གསོ་བྱས་པ། ནང་འཛིང་བྱས་པ། དམར་གསོད་བྱས་པ། ནི་བཙན་འཛུལ་བྱས་པ། རྫིག་པོ་བྱས་པ། ཀྲོག་ཀྲོག་བྱས་པ་རེད་བ། དམའ་འབེབས་བྱས་པ། སྐྱོན་བརྗོད་བྱས་པ། ཨ་ནི་བསྔགས་བརྗོད་བྱས་པ། ཀྲོག་ཀྲོག་བྱས་པ། རེད་བ། ཨ་ནི་སྐད་ཆ་བྱས་པ། སྐད་ཆ་བྱས་ཟེར་ཡ་དེ། ང་གཉིས་བར་དུ་དེ་ལ་ཕར་སྐད་ཆ་བཤད་དགོས་ཟེར་ཡ་དེ་ལ་ང་གཉིས་སྐད་ཆ་བྱེད་དགོས། ལྐུགས་པ་བྱས་པ། ལྐུགས་པ་ཞེ་པོ་བྱས་སོང་ཙང་ནི་ལྐུགས་པ་བྱས་པའི་རྣམ་པ་སྟོན་པ་དེ་ལ་ཡ་རྣམ་པའམ་ད་དེ་གི་གནས་ཚུལ་འདི་འདྲ་ཞིག་གི་གནས་སྟངས་འོག་ལ་ལྷུང་བ་དེ་ལ་ད་ང་ལྐུགས་པ་ཞེ་པོ་བྱས་སོང་ཟེར་བ། ལྐུགས་པ་བྱས་པ། སྐྱོ་བོ་བྱས་པ། སྐྱ་བོ་བྱས་པ། བསྐྱར་གྱོང་བྱས་པ། ཁས་ལེན་བྱས་པ། མཁས་པོ་བྱས་པ། གྲུང་པོ་བྱས་པ། གུས་བྱས་པ། རྒྱུ་ངོམ་བྱས་པ། འོ་ཡ་དེ་གས་དེ་ད། སྦྱང་ཡ་དེ་དང་སྤུ་གུ་ལ་བསླབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་གང་ལྟར་བྱ་ཚིག་ཕལ་ཆེ་བ་གཞུག་གུ་ཅིག་ལ་ཡ་དེ་འདྲས་ཅིག་སླེབས་སོང་ན་ཨ་ནི་དེ་གཞུག་གུ་དེ་ལ་བྱས་ཟེར་མཁན་དེ་སྦྱར་ཐོག་ནས་ད་མཁས་པོ་བྱས་པ། སྤྱང་པོ་བྱས་པ། ཨ་ནི་གྲུང་པོ་བྱས་པ། རེད་བ། ད་རྒྱུ་ངོམ་བྱས་པ། ཀྲོག་ཀྲོག་བྱས་པ་ཟེར་ཡག་གི་བཟོ་འདྲ་བོ་དེ་འདྲས་ཀྱི་རིགས་དེ་ཚོ་ཡང་ལབ་ཡ་ཡོད་རེད། ཨ་ནི་མིང་ཚིག་བེད་སྤྱོད་དང་གྲ་སྒྲིག་དང་སློབ་སྦྱོང་དང་ཅིག་གི་ལུས་སྦྱོང་དང་དེ་གས་དེ་ལབ་ནས་གྲ་སྒྲིག་བྱས་པ། སློབ་སྦྱོང་བྱས་པ། ལུས་སྦྱོང་བྱས་པ། ག་སོགས་རེད། དེ་གས་དེ་ཆ་ཚང་ཅིག་ལབ་པའི་ཐོག་ནས་གང་ལྟར་བཏང་། རྒྱབ། བྱེད་གསུམ་པོ་དེ་ད་སྤུ་གུ་ལ་བསླབ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཅིག་ཤེས་པ་ཡིན་ན་ང་ཚོ་བོད་སྐད་ཀྱི་རྨང་གཞི་དེ་གས་དེ་ཏོག་ཙམ་ཡག་པོ་ཅིག་ཆགས་འགྲོ་གི་རེད་བ། དེ་ནི་རྗེས་མ་དུ་བ་ལ་སྟབས་བདེ་པོ་ཞེ་པོ་ཅིག་ཆགས་ཀྱི་རེད། འོ་འདི་ད་འདི་ངོ་སྤྲོད་ཙམ་ཅིག་ཡིན་མ་གཏོགས་ཨ་ནི་མང་པོ་ཞེ་པོ་ཡོད་རེད་བ། ད་བྱས་ཙང་ད་འདི་གསན་པའི་གཞུག་གུ་དེ་ལ་ཁྱེད་ཀྱིས་ག་རེ་གནང་དགོས་རེད་ཟེར་ལབ་ཡིན་ན། ངས་ད་གིན་རྒྱབ་ཟེར་ཡ་དེ་ལ་ཡ་བྱ་ཚིག་རྒྱབ་ཅིག་མཉམ་དུ་ཅིག་སྦྱར་འདུག་ག། དེ་གི་འདོད་པ་མ་ཁེངས་པ་བྱས་ནས་རང་ཉིད་ཀྱི་ཡིན་ན་བྱ་ཚིག་20་30་ཅིག་སྣོན་པ་རྒྱག་ཐུབ་ཀྱི་འདུག་བས། ངས་བཏང་ལ་རྒྱབ་ཅིག་བཞག་ཡོད་རེད། དེ་ཡིས་མ་ཚིམ་པ་བྱས་ནས་རང་ཉིད་ཀྱི་30་40་ཅིག་སྣོན་པ་རྒྱག་ཐུབ་ཀྱི་འདུག་བས། ད་ག་ནང་བཞིན་གྱི་བྱེད་ལ་ཡ་རང་ཉིད་ཀྱི་30་40་ཅིག་སྣོན་པ་རྒྱག་ཐུབ་ཀྱི་འདུག་བས། ལྟ་ནས་སྦྱངས་པ་ཡིན་ན་ཐུགས་ཁག་ཆེན་པོ་ཡོད་རེད། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་གི་གནས་ཚུལ་ད་དེ་དང་འབྲེལ་བ་ཡོད་པའི་གི་དེབ་ག་ཟེར་དགོས་རེད། དེབ་ཅིག་གཟིགས་འདོད་ཡོད་པ་ཡིན་ན་ད་ལྟ་བྷོ་ཊའི་སྐད་ཡིག་སྦྱོང་སྟངས་དང་སློབ་ཐབས་ཀྱི་ལག་དེབ་ཟེར་དེའི་ནང་ལོགས་ལ་ཡོད། དེ་གས་དེ་ལ་གཟིགས་རོགས་གནང་། ཨ་ནི་ངས་དེ་དྲ་ཐོག་གི་སློབ་ཚན་བཟོས་པའི་སྐབས་ལ་ཕྱག་རོགས་གནང་མཁན་དེ་གས་ཡོངས་སུ་རྫོགས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན་ལ། ད་ལྟ་ང་མི་ནི་སོ་ཊ་ད་ལྟ་ཇོ་ལགས་བསོད་ནམས་དཔལ་འབྱོར་གྱི་ནང་ནས་ཞུ་གི་ཡོད། ཨ་ནི་ཁོང་རྣམ་པ་ཚོ་གིས་དེ་འདྲས་ཀྱི་བོད་ཀྱི་སྐད་ཡིག་གི་ཆེད་དུ་ལ་ཨ་ནི་རྒྱབ་སྐྱོར་དང་ཨ་ནི་དེ་གས་ཀྱི་ཆེད་དུ་ལ་ཡ་མཐུན་འགྱུར་ཨ་འདྲས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་ཐེངས་རྗེས་མའི་སློབ་ཚན་གྱི་ནང་ལོགས་ལ་ཡིན་ན་ང་ཚོ་ད་དེ་སྔོན་ལ་ཡང་ང་ཚོ་མིང་ཚིག་སྐོར་ལ་སྦྱངས་བྱས་ཚིག་གྲོགས་བཟོ་བའི་སྟེང་ནས་སྦྱངས་པ་རེད། ཁྱད་ཚིག་སྐོར་ལ་སྦྱངས་བྱས་ནས་ཁྱད་ཚིག་སྦྱར་སྟངས་ཀྱི་སྐོར་ལ་སྦྱངས་པ་རེད། ད་བྱ་ཚིག་དེ་གས་དེ་ལ་ཡིན་ན་བྱ་ཚིག་སྤྱི་བཏང་གི་བྱ་ཚིག་ཡར་རྒྱས་གཏོང་སྟངས་དང་བྱ་ཚིག་སུམ་བརྒྱ་གི་སྐོར་དང་བྱ་ཚིག་ཐུན་མོང་བ་ཟེར་ནས་གསུམ་སྐོར་ཆ་ཚང་ཅིག་སྦྱངས་ཚར་བ་རེད། ད་སྦྱངས་ཚར་བ་ཡིན་ན་ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། གོང་དུ་སྦྱངས་ཚར་བའི་གི་མིང་ཚིག་དེ་དང་ཁྱད་ཚིག་དེ་དང་བྱ་ཚིག་དེ་ཚོ་གསུམ་ཀ་ལྷན་དུ་སྦྱར་བའི་ཐོག་ནས་བེད་སྤྱོད་ག་འདྲས་གཏང་དགོས་ཀྱི་ཡོད་མེད་སྐོར་དེ་ ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཞུ་གི་ཡིན། དེ་འདྲ་ཡིན་ཙང་ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཨ་ནི་མིང་ཚིག་ཁྱད་ཚིག་བྱ་ཚིག་གསུམ་ལྷན་དུ་སྦྱར་སྟངས་ཀྱི་ཨ་ནི་སློབ་ཚན་ཞིག་ཞུ་གི་ཡིན། དེ་དུས་སྐབས་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།